བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2017ཟླ་བ་12པའི་ཚེས་26རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་འགྱུར་རྙིང་མའི་བཤད་སྒྲུབ་ཐེག་མཆོག་རྣམ་གྲོལ་གླིང་གི་བསླབ་པ་མཐར་སོན་མཛད་སྒོར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བའི་སྐོར་དང་། བོད་མདོ་སྨད་རྔ་བ་རུ་དཀོན་པ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་འཁོད་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་ལ་འཚམས་འདྲི་གནང་བའི་སྐོར། ཐེངས་བཞི་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཁག་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཉེ་ལམ་རེས་གཟའ་པ་སངས་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་རྟེན་གཞི་བྱས་པའི་སྔ་འགྱུར་རྙིང་མའི་བཤད་གྲྭ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དང་། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བསླབ་པ་མཐར་སོན་མཛད་སྒོའི་གཙོ་མགོན་དུ་ཆིབས་བསྒྱུར་བསྐྱངས་ནས་བསླབ་པ་མཐར་སོན་རྣམས་ལ་ཕྱག་འཁྱེར་གསོལ་སྩལ་དང་སྦྲགས་བཀའ་སློབ་བཀའ་དྲིན་སྩལ་འདུག་བཀའ་སློབ་ཀྱི་སྙིང་དོན། རྣམ་གྲོལ་གླིང་དགོན་པ་དེ་ཐོག་མར་འགོ་ཚུགས་པའི་སྐབས་ནས་བཟུང་ཞིང་གཤེགས་པད་ནོར་རིན་པོ་ཆེ་མཆོག་གིས་སྐུ་ངལ་ཧ་ཅང་བསྐྱོན་ཡོད་པ་ལྟར། རིན་པོ་ཆེའི་མཛད་རྗེས་དེ་དུས་ད་ལྟ་ཡིན་ནའང་མངོན་གསལ་དོད་པོ་དང་། བཤད་གྲྭ་བརྟན་པོ་ཚུགས་ཡོད་སྟབས། མཛད་རྗེས་དེ་མི་རབས་ནས་མི་རབས་བར་མུ་མཐུད་གནས་རྒྱུ་ཡིན་ཅེས་དང་། ད་ལྟའི་ཡང་སྲིད་རིན་པོ་ཆེ་ཐོག་ནས་ཀྱང་མ་འོངས་པར་བསྟན་པའི་བྱ་བ་ཡག་པོ་ཡོང་བར་བསླབ་པ་སློབ་གཉེར་ཐོག་ཤུགས་སྐྱོན་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་འདི་ལྟར་སྩལ་སོང་། ཁོང་གི་མཛད་རྗེས་དེ་ཅིག་ད་ལྟ་ཡིན་ནའི་ད་ཁོས་མངོན་གསལ་དོད་པོ་ཡོད་པ་དང་། ཨ་ནི་ཁོ་བཤད་གྲྭ་བརྟན་པོ་ཅིག་ཚུགས་བསྡད་དུས་ཙང་ནས་ཅིག་ད་ཧ་ལམ་མི་རབས་ནས་མི་རབས་ཁོང་གི་མཛད་རྗེས་དེ་བསྡད་ཐུབ་ཡག་ཅིག་རེད་ཟེར། དེ་འདྲ་ཡིན་དུས་དེ་རིང་རིན་པོ་ཆེའི་རྗེས་དྲན་ཞུ་ཡག་དང་ཆབས་ཅིག་ཨེ་ད་ཡང་སྲིད་ཡོད་བསྡད་པ་དེ་ཅིག་ད་མ་འོངས་པ་ལ་ཡང་བསྟན་པའི་བྱ་བ་ཡག་པོ་འབྱུང་བ་ལ་ཡང་སྔོན་ལ་སོ་སོ་རང་ཉིད་ཀྱིས་བསླབ་པ་སློབ་གཉེར་དགོས་ཡག་དཔེ་གལ་ཆེན་པོ་རེད་ཟེར་བ། ད་དེ་ཡིན་དུས་གསན་བསམ་ཡག་པོ་ཅིག་ཡོང་ཐུབ་ཡག་ཨ་ནི་རེ་བ་ཡང་རྒྱག་གི་ཡོད་ལ། ཨ་འདི་ཁྱེད་རང་ཚོ་འབྲེལ་ཡོད་ཚོས་འདི་ཞབས་སྐུལ་ཞུ་དགོས་རེད། བླ་མ་ཆེན་པོ་རེད་ཟེར་ནས་ཁྲི་མཐོ་པོ་ཅིག་ག་འདྲ་ཤག་ཅིག་སློབ་གཉེར་ཐོག་ལ་ཞེ་དྲག་གི་གཞེན་སྐུལ་ཞུ་ཡག་འདྲ་མ་བྱུང་བ་ཅིག་བྱས་ན་ཡག་པོ་ཡོད་མ་རེད། མུ་མཐུད་༸གོང་ས་མཆོག་གིས་ནང་དོན་རིག་པའི་ཐོག་སློབ་གཉེར་བྱེད་དགོས་རྒྱུའི་དམིགས་ཡུལ་ནི་ཤེས་རྒྱུད་འདུལ་དགོས་པའི་སྐོར་བཀའ་སློབ་འདི་ལྟར་ཕེབས་དོན། ས་དེ་འདྲ་ཡིན་དུས་ད་ནང་དོན་རིག་པ་སློབ་གཉེར་བྱས་པའི་བོད་ཀྱི་དམིགས་ཡུལ་ཁོ་ཤེས་རྒྱུད་འདུལ་དགོས་ཀྱི་ཡོད་རེད། སློབ་གཉེར་བྱས་ནས་ཅིག་གཞུང་བཤད་རྒྱུ་ཡོད་ནའི་སེམས་རྒྱུད་མ་ཐུལ་ན་དགོས་དོན་མ་ཚང་བ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུངས་པ་ནང་བཞིན་རེད། ད་ཚང་མ་ལོག་སེམས་རྒྱུད་འདུལ་ཐབས་ཅིག་ཨ་ནི་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་བྱུང་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། བདེན་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། ཁོ་ན་ཟེར་ཡ་དེ་གི་མི་ལྡན་རྣམ་གཅོད་མ་རེད། གཞན་ལྡན་རྣམ་གཅོད་རེད། དེ་མ་གཏོགས་ཡོད་མ་རེད་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་འོ་ད་སྟོན་པའི་བསྟན་པ་རྒྱས་པར་ཤོག་ཟེར་ཟེར་བསྡད་ཡ་དེ་ལུང་རྟོགས་ཀྱི་བསྟན་པ་གཉིས་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བསླབ་པ་མཐར་སོན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་དམིགས་བསལ་རྩ་ཆེའི་ཕྱག་འཁྱེར་ཐོབ་པར་འཚམས་འདྲི་ཞུ་རྒྱུ་ཡིན་ཅེས་དང་། མ་འོངས་པར་སློབ་དཔོན་རྣམས་ཀྱིས་འཛམ་གླིང་སྤྱི་ཡོངས་ལ་བོད་བརྒྱུད་ནང་བསྟན་དར་སྤེལ་བརྒྱུད་འཛམ་གླིང་ཞི་བདེ་བསྐྲུན་ཐུབ་པའི་རེ་བ་དང་སྨོན་འདུན་ཞུ་རྒྱུ་ཡིན་ཅེས་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ཕྱི་དངོས་པོ་ལས་ནང་གི་དོན་སྙིང་གལ་ཆེར་བརྩི་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། གཙོ་བོ་བསླབ་པ་སློབ་གཉེར་ཐོག་ཤུགས་རྒྱག་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་ཅེས་གསུངས་འདུག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་ཐོས་བསམ་སློབ་གཉེར་བྱ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་མ་ཟད། ཐོས་བསམ་སློབ་གཉེར་ཐོག་ལ་ཤུགས་རྒྱག་དགོས་རྒྱུ་གལ་ཆེན་པོ་རེད་འདུག་ཅེས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་དེང་སང་ནང་ཆོས་དར་མ་མྱོང་སའི་ས་གནས་ཁག་ཏུ་ནང་ཆོས་ལ་དོ་སྣང་གསར་པ་ཞིག་བྱེད་བཞིན་པ་རེད། ནང་ཆོས་དར་མྱོང་མཁན་རྒྱ་ནག་གཙོས་ཨེ་ཤེ་ཡའི་ནང་དུའང་ནང་ཆོས་ཐོག་དོ་སྣང་གསར་པ་ཞིག་སླེབས་ཡོང་དུས། ཁོང་ཚོའི་དགོས་འདུན་སྐོང་ཐུབ་པའི་ལས་འགན་དམིགས་བསལ་བ་ཞིག་ང་ཚོ་དགེ་འདུན་པ་རྣམས་ལ་ཡོད་ཅེས་གསུངས་འདུག་མུ་མཐུད་སྦེལ་ཀོབ་ས་གནས་སུ་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ཟབ་སྦྱོང་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས་བཀའ་སློབ་སྩལ་ཡོད་པ་རེད། ཟབ་སྦྱོང་དེ་གོ་སྒྲིག་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་སེར་བྱེས་འབྲིང་རིམ་སློབ་གྲྭ་གཉིས་ཡིན་པ་དང་། སྐབས་དེར་ལྷོ་ཕྱོགས་ཁུལ་གྱི་བོད་རིགས་དགེ་རྒན་300ལྷག་ཙམ་མཉམ་ཞུགས་གནང་ཡོད་པ་རེད། དེ་ནས་རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་ITC ཝིན་སོར་གསོལ་མགྲོན་ཁང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་གསོལ་མགྲོན་ཁང་གི་སྤྱི་ཁྱབ་འགན་འཛིན་དང་ལྷོ་སྤྱི་སོགས་འབྲེལ་ཡོད་ལས་བྱེད་དང་བོད་མི་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དེ་ཉིན་སེ་ཤ་ཏྲི་པུ་ར་ཤེས་ཡོན་ཐེབས་རྩ་ཁང་གི་གོ་སྒྲིག་འོག་ཏྲི་པུ་ར་ཝ་ས་ནི་ཚོགས་ཁང་དུ་དགེ་སློབ་དང་སེར་སྐྱ་ཕོ་མོ་གྲངས་7000་བརྒལ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་ཡོད་པ་རེད། ཁ་སང་ཕྱི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེང་ལོར་གྲོང་ཁྱེར་དུ་མཐོ་སློབ་ཁག་ཏུ་སློབ་གཉེར་བྱེད་བཞིན་པའི་བོད་པའི་སློབ་ཕྲུག་དང་ཧི་མ་ལ་ཡའི་ས་ཁུལ་གྱི་སློབ་ཕྲུག་དེ་བཞིན་སེར་སྐྱ་མི་མང་2500་བརྒལ་བར་བཀའ་སློབ་སྩལ་འདུག། སྐབས་དེར་༸གོང་ས་མཆོག་གིས་དེང་སང་འཛམ་བུ་གླིང་ནང་ཚན་རིག་པ་ཚོས་བོད་པའི་ཆོས་དང་རིག་གཞུང་དེ་བཞིན་དུ་ནཱ་ལེནྡྲའི་ཆོས་བརྒྱུད་ནས་ཚད་མ་རིག་པ་དང་སེམས་ཁམས་རིག་པ། ལྟ་གྲུབ་རིག་པ་བཅས་ལ་དོ་སྣང་གསར་པ་ཞིག་སླེབས་བཞིན་ཡོད་སྐོར་དང་། རྒྱ་རིགས་ནང་དུའང་བོད་ཀྱི་ཆོས་དང་རིག་གཞུང་ལ་ཤ་ཚ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་འདུག་ཅེས་དང་། ནང་ཆོས་ལ་སློབ་སྦྱོང་བྱས་ཏེ་ཆོས་ཤེས་པའི་སྒོ་ནས་ངེས་པ་རྙེད་དེ་དད་པ་བྱེད་དགོས་པའི་སྐོར་དང་། གཞན་ཡང་སེར་སྐྱ་ཕོ་མོ་དབྱེ་བ་མེད་པར་ནང་ཆོས་སྐོར་སློབ་སྦྱོང་བྱེད་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་བ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ལ་དྭགས་པ་དང་མོན་པ་རྣམས་ནས་ནང་ཆོས་སློབ་སྦྱོང་བྱས་ཏེ་དུས་རབས་21་པའི་ནང་པ་བྱེད་དགོས་ཀྱི་འདུག་ཅེས་བཀའ་སློབ་སྩལ་འདུག། དེ་བཞིན་ཕྱི་ལོ་2011་ལོ་ནས་བཟུང་མགོན་པོ་གང་ཉིད་མཆོག་བོད་ཀྱི་ཆབ་སྲིད་ནས་རྒས་ཡོལ་ཆ་ཚང་ཞུས་ཟིན་ཡོད་ནའང་། བོད་ཀྱི་ཆོས་དང་རིག་གཞུང་དེ་བཞིན་སྐད་ཡིག་ཐོག་འགན་འཁུར་བླངས་བཞིན་ཡོད་སྐོར་བཀའ་སློབ་སྩལ་རྗེས། དྲི་བ་རྣམས་ལ་བཀའ་ལན་སྩལ་ཏེ། སྟོན་པ་དང་སྤྱན་རས་གཟིགས། རྗེ་བཙུན་འཇམ་དཔལ་དབྱངས་སྒྲོལ་མ། དེ་བཞིན་སྐྱབས་འགྲོ་བཅས་ཀྱི་གཟུངས་སྔགས་ཀྱི་ལྗགས་ལུང་བཀའ་དྲིན་སྩལ་ཡོད་པ་རེད། བོད་མདོ་སྨད་རྔ་བ་རུ་རང་ལོ་30་ཡས་མས་ཡིན་པའི་བུད་མེད་ཞིག་གིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་འདུག། ཉེ་ལམ་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་6་པ་ཙམ་ལ། བོད་མདོ་སྨད་རྔ་བ་རུ་ཀུན་དཔལ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ཞི་འབོད་ཆེད་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་ཡོད་པའི་གནས་ཚུལ་ཞིག་ཐོན་འདུག། བོད་མདོ་སྨད་རྔ་བ་རུ་ཀུན་དཔལ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་འདུག། རང་ལུས་མེར་སྲེག་དེའི་བརྙན་ཐུང་ཞིག་ཐོན་པའི་ནང་ཁོང་གི་སྐུ་གཟུགས་ཡོངས་རྫོགས་མེ་ལྕེས་བཏུམས་ནས་རྒྱུག་བཞིན་འདུག། སྐབས་དེར་ལམ་སེང་ཉེན་རྟོག་པ་སླེབས་ཏེ་མེ་བསད་པའི་རྗེས་འབར་ཁམས་སུ་སྨན་ཁང་ལ་ཁྱེར་ཡོད་ཀྱང་། ཕྱི་ཚེས་24་ཉིན་གྱི་ཞོགས་པའི་ཆུ་ཚོད་5་པ་ཙམ་ལ་སྐུ་གྲོངས་ཡོད་འདུག། རྒྱ་ནག་གཞུང་ནས་ཀུན་དཔལ་རུས་ཐལ་རེད་ཟེར་བ་ཞིག་ནང་མིར་རྩིས་སྤྲོད་གནང་འདུག། ད་ལྟ་ཤུལ་ལུས་ནང་མི་ཉེ་འབྲེལ་ཚོས་སྐུ་གཤེགས་དཔའ་བོ་ཁོང་གི་འདས་མཆོད་སྒྲུབ་བཞིན་པ་མ་ཟད། ཕྱི་ཚེས་24་དང་25་གཉིས་ལ་རྔ་བ་རྫོང་ཐོག་གི་བོད་པའི་ཟ་ཁང་དང་ཚོང་ཁང་ཆ་ཚང་སྒོ་བརྒྱབ་ནས། ཁོང་དང་ཁོང་གི་ནང་མི་ཚོར་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གནང་བཞིན་ཡོད་འདུག། འོན་ཀྱང་ཁོང་གི་ཕ་རྒྱ་སྐྱབས་ལགས་ལ་རྒྱ་ནག་གཞུང་གིས་ཀུན་དཔལ་ཆེད་དུ་སྨན་རིན་སྒོར་ཁྲི་ཁ་ཤས་སོང་ཚུལ་བཤད་ནས་འབར་ཁམས་སུ་འཛིན་བཟུང་བཀག་ཉར་བྱས་ཡོད་འདུག། སྐུ་གཤེགས་ཀུན་དཔལ་ལགས་ནི་རྒྱ་ནག་གཞུང་གིས་དབྱེ་བགོས་བྱས་པའི་རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་ལྕགས་ཡུལ་ཚོའི་ཕྱུགས་ལས་གོང་མ་ནས་ཡིན་ཡང་། དེང་སྐབས་རྨེའུ་རུ་མའི་རུ་ཆེན་གཉིས་པའི་ར་བའི་ཚང་དུ་མག་པར་སླེབས་ནས་ལོ་གཅིག་ལྷག་འགྲོ་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་གི་གནས་ཚུལ་དེའི་ཐོག་ཐུགས་འཚབ་ཧ་ཅང་གནང་བ་མ་ཟད། རྒྱ་ནག་གཞུང་ནས་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་གྱུར་བའི་རྐྱེན་རྩ་བོད་ཐོག་འཛིན་པའི་དྲག་རྩུབ་ཅན་གྱི་སྲིད་བྱུས་དེ་བསྐྱར་ཞིབ་བཏང་བའི་ཐོག་རྒྱུ་རྐྱེན་ངོ་མ་གང་ཡིན་ཤེས་པར་བྱས་ནས་དཀའ་ངལ་དེ་ཡིན་གཅིག་སེལ་ཐབས་བྱེད་དགོས་ཅེས་གསུངས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། འདས་པའི་མི་ལོ་8་ལྷག་རིང་བོད་མི་བརྒྱ་ཕྲག་གཅིག་དང་ཕྱེད་ལྷག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བ་དེ་ནི་འཛམ་གླིང་གི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གནས་སྟངས་ཤིག་ཆགས་ཡོད་པ་ལྟར། རྒྱ་ནག་གཞུང་གི་དཔོན་རིགས་ཚོས་མ་གོ་མ་ཚོར་བ་ལྟ་བུའི་གནས་སྟངས་མ་ཡིན་པར། ཁོང་རྣམས་ཀྱིས་བཏོན་པའི་དགོས་འདུན་དང་དམིགས་ཡུལ་ལ་བདག་སྤྲོད་ངེས་པར་དུ་བྱེད་དགོས་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་འབྲེལ་མོལ་གང་མགྱོགས་བསྐྱར་མཐུད་བྱེད་དགོས་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཉེ་ལམ་སྐུ་ཞབས་ཇེ་རམ་ཐ་ཀུར་མཆོག་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འཁོད་པར་འཚམས་འདྲི་གནང་འདུག། འཚམས་འདྲིའི་ནང་ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། སྐུ་ཉིད་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་གནང་བར་འཚམས་འདྲི་ཞུ་རྒྱུ་ཡིན་ཅེས་དང་། ཧི་མ་ཅལ་མངའ་སྡེ་ནི་འཛམ་གླིང་ཕྱོགས་གང་སར་ཡོད་པའི་བོད་མི་རྣམས་ལ་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་མ་ཟད། མངའ་སྡེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡོད། བོད་མི་རྣམས་དང་ས་གནས་མི་མང་དབར་མཛའ་བརྩེ་དང་ཞི་བདེ་འཆམ་མཐུན་ངང་གནས་ཡོད་པ་མ་ཟད། སྐུ་ཉིད་ཀྱི་དབུ་ཁྲིད་ལམ་སྟོན་འོག་འབྲེལ་བ་སྔར་ལྷག་དམ་ཟབ་ཡོང་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་འཁོད་ཡོད་པ་རེད། སྐུ་ཞབས་ཇེ་རམ་ཐ་ཀུར་མཆོག་སང་ཉིན་ཕྱི་ཚེས་27་ཉིན་མངའ་སྡེའི་རྒྱལ་ས་སིམ་ལར་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་མཛད་སྒོའི་སྐུ་མགྲོན་གཙོ་བོར་དབུ་བཞུགས་ཐོག་ལས་ཁུར་དམ་འབུལ་ཞུ་གཏན་འཁེལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱི་གོ་སྒྲིག་འོག་འདི་ལོ་སྤྱི་ཟླ་7་པ་ནས་12་བར་གྱི་ཐེངས་བཞི་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་སྦྱོང་དེ་མཇུག་སྒྲིལ་འདུག། ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོར་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་དབང་འདུས་མཆོག་དང་། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དེ་བཞིན་རྡ་ས་ནས་ཆེད་ཕེབས་ཀྱིས་ཆོས་རིག་ལས་ཁུངས་ཀྱི་སྐུ་ཚབ་དང་འབྲེལ་ཡོད་ལས་བྱེད། དེ་མིན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ས་གནས་ཀྱི་ལས་དྲུང་། གངས་ཅན་རིག་གནས་སློབ་གྲྭའི་དགེ་ལས་སློབ་ཕྲུག་བཅས་ཕེབས་གནང་འདུག། ཟླ་དྲུག་ཟབ་སྦྱོང་དེའི་སྐབས་བོད་ཀྱི་སྐད་ཡིག་སུམ་རྟགས་དག་གསུམ་དང་། རིགས་ལམ། ཆོས་འབྱུང་དང་གྲུབ་མཐའ། ནང་པའི་ལྟ་གྲུབ་ཀུན་བཏུས་ནས་བཏུས་པའི་རིགས་ལམ་ཚད་མ་དང་ཕར་ཕྱིན་དབུ་མ་མཛོད་བཅས་ཀྱི་སློབ་ཁྲིད་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཁག་ལེགས་པར་གྲུབ་འདུག། བོད་མི་མང་སྤྱི་འཐུས་ཚོགས་གཞོན་ཨཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་འོག་སྤྱི་འཐུས་བློ་བཟང་ཡེ་ཤེས་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་བཅས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་དགུན་དུས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། གང་ཅིའི་འབྲེལ་ལམ་ཆེད་ཕྱི་ལོ་2017་ཟླ་བ་12་པའི་ཚེས་18་ནས་22་བར་ཉིན་གྲངས་ལྔའི་རིང་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་ལས་རིམ་ཁག་ལེགས་པར་གྲུབ་ཡོད་འདུག། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ད་བར་རྒྱ་གར་སྲིད་དོན་ཚོགས་པ་ཁག་11་དང་མངའ་སྡེ་ཁག་19་ཡི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གྲངས་40་ལྷག་ཙམ་མཇལ་འཕྲད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།